ད་ལན་ད་ཨ་མ་ལགས་དེ་གནས་ཚུལ་ད་གཏམ་བཟང་ཅིག་ལ་འདུག་ཨ་རི་གི་གྲོས་ཚོགས་འཐུས་མི་ཕར་གོང་ས་མཆོག་མཇལ་ཁ་ཕེབས་རྡ་རམ་ས་ལ་ལ། ཨ་ནི་ཨ་རི་གི་ཁྲིམས་འཆར་གསར་བ་ཅིག་འདུག་ཐག་གཅོད་བྱུང་བྱས་ནས་ད་དཔེ་གཏམ་བཟང་རེད་བ། དེ་ཡིན་ཏེ། འདི་ཨ་མ་ལགས་ཀྱི་ཚོར་བ་འདྲ་བོ་ག་འདྲས་བྱུང་སོང་། ཚོར་བ་དཔེ་མི་སྲིད་དགའ་པོ་བྱུང་སོང་། ཚོར་བ་སྐྱིད་པོ་བྱུང་སོང་། ད་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་དངོས་གནས་སྐུ་ལས་བསྐྱོན་པ་དེ་ལ་རེད་བ། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་དེ་ཚོར་བ་དེ་ད་སྐྱིད་ཤོས་འདྲ་བོ་ཅིག་རེད་མི་ཚེ་ནང་ལ། ང་ཚོ་བོད་དོན་ལ་ཡིན་ན་ད་དེ་ལས་ལྷག་ག་ཅིག་དཀའ་ལས་ཁག་པོ་རེད་བ། ད་ཨ་རི་གི་དངོས་གནས་ཁྲིམས་འཆར་ཅིག་བཞག་གནང་ན་ཨ་ནི་དཔེ་ཡག་པོ་རེད་བ། ད་དེ་དཔེ་མི་སྲིད་ཚོར་བ་སྐྱིད་པོ་སླེབས་སོང་། ཐུགས་རྗེ་གནང་། ཨ་ནི་ཨ་མ་ལགས་མཚན་ལ། ངའི་མིང་ལ་ཚེ་དབང་བུ་ཁྲིད་ཟེར་གྱི་ཡོད། ཐུགས་རྗེ་ཆེ། ལགས་སེ། ཨ་རིའི་སྲིད་འཛིན་གྱི་ཁྲིམས་འཆར་དེ་ལ་མཚན་རྟགས་ག་དུས་བསྐྱོན་པ་ཡིན་ནའི། ད་སང་ཉིན་གནངས་ཉིན་གཞེས་ཉིན་ག་དུས་བསྐྱོན་གྱི་ཡོད་པ་ཡིན་ནའི། དེའི་ཉིན་མོ་དེ་དངོས་གནས་དྲང་གནས་ང་རང་ཚོ་བོད་པའི་སྤྱི་ཚོགས་ག་བ་ཡོད་པ་ཡིན་ནའི་དགའ་སྤྲོ་བྱས་ཡོད་འོས་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ཞེས་འདི་ཞུ་ཡ་ཡིན། རིག་པ་ཆུང་བའི་གནས་མཆོག་དོན་ཆེན་འཁྲུངས་པའི་ཞིང་ས། ད་ནི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་མི་མགོ་30་སོ་གྲངས་ཤིག་ཨ་ནི་རྡ་རམ་ས་ལ་ལ་ཕེབས། ཨ་ནི་ལས་ཁུངས་ཁང་པ་ལ་གཟིགས་སྐོར་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་བྱས་པ་དེ་དང་། དེ་ནི་དེའི་དཔེ་མི་སྲིད་དགའ་ཚོར་ཆེན་པོ། ད་མི་མང་པོ་ཅིག་གིས་ཨ་རི་གྲོས་ཚོགས་མཇལ་ཁ་ལ་ས་གནས་ས་ཐོག་ལ་སོང་ནས་ཀྱི་མཇལ་ཁ་མི་རག་ཡོད་རེད། ད་ད་ནི་འོ་རང་སྐལ་བ་བཟང་པོ་ཅིག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ག་དང་། བོད་གཞུང་གི་བསྟི་གནས་ཁང་དེ་ཁོང་གི་ཚུར་ལ་ཕེབས་ནས་ཀྱི་དེ་འདྲས་བྱས་པ་ཅིག་དང་། དེ་ནི་ད་ལྟ་ནམ་རྒྱུན་ནས་ཀྱི་དཀའ་ལས་རྒྱབ་ཐུབ་དགོས་པ་ཅིག་རེད། ད་ལྟ་ལས་ཐོག་གི་སྲིད་སྐྱོང་གཙོ་བྱས་པ་ཅིག་གི་ཚང་མས་ཀྱི་དཀའ་ངལ་དཀའ་ལས་རྒྱབ་རྒྱབ་པའི་གི་འབྲས་བུ་དེ་ལ་ད་ནི་ཁྲིམས་འཆར་དེ་བས་གྲོས་ཚོགས་གོང་འོག་གཉིས་ཀྱི་ཁོ་རང་ཡག་པོ་ཡར་ཐོན་པ་དེ་དཔེ་མི་སྲིད་ཀྱི་དགའ་བོ་དང་། ཨ་ནི་དེ་ཕྱག་ལས་གནང་མཁན་ཀྱག་གི་དངོས་གནས་ཐུགས་རྗེ་བྱིན་གྱིས་བརླབས་དོན་ཞིག་དང་། གཙོ་བོ་གོང་ས་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས། དགོས་དོན་ལ་ཨ་ནི་དེ་ལ་གནང་མཁན་གྱི་ཕྱག་ལས་གནང་མཁན་གྱི་ཨ་ནི་སྲིད་སྐྱོང་རེད། ཨ་རི་གི་ཨ་ནི་དོན་གཅོད་ཁང་རེད། ཨ་ནི་ཚང་མ་གི་སྒོ་ནས་བྱས་ནས་ཀྱི་དེ་ཐུགས་རྗེ་ཆེན་པོ་གཅིག་དང་། ཨ་ནི་ཨ་རི་གཞུང་གི་དཔེ་མི་སྲིད་ཀྱི་གཟིགས་པ་ཆེན་པོ། བཀའ་དྲིན་ཆེན་པོ། དཔེ་མི་སྲིད་ཀྱི་ཡག་པོ་ཞེ་པོ་ཅིག་བྱུང་བ་དེ་དང་། དཔེ་མི་སྲིད་ཀྱི་དགའ་ཚོར་ཆེན་པོ། ད་ད་ནས་དཔེ་ཁོ་རང་གཏམ་བཟང་དེ་ཡག་པོ་ཞེ་པོ་བྱུང་། ད་མདང་དགོང་ང་རང་དེ་བས་ལ་ལྟ་ཡིན། དེ་བས་ལ་ཕོན་ནང་དང་དེ་འདྲས་ལྟ་ཡིན། ད་དཔེ་མི་སྲིད་ཀྱི་དགའ་ཚོར་ཆེན་པོ་ཡག་པོ་བྱུང་། འདི་བྱུང་དུས་སྒང་ལ་ད་ད་ལྟ་དེའི་གི་མཇུག་འཛིན་མཁན་དེ་ལ་ཨ་ནི་མིའི་ཁྲིམས་འཆར་ཡག་པོ་དེ་གཅིག་ལ་ད་དེའི་གི་ཁ་དེ་ལ་རྡོག་རྩ་གཅིག་སྒྲིལ་གི་ཁ་ནས་གི་ཨ་ནི་དངོས་གནས་གི་དེའི་མཇུག་དེ་ལ་བསྡུས་ན་འབྲས་བུ་ཏག་ཏག་ཐོན་གི་རེད་བསམ་ནས་གི་ཨ་ནི་རེ་བ་ཞེ་པོ་ཞིག་ཡོད། འོ་རེད། ད་དེ་གལ་ཆེ་ཡོག་ཅིག་གི་ཁོང་ལ་གཞོགས་གཡས་པ་བབས་ནས་རང་སེམས། གཡོན་པ་བབས་ནས་མི་སེམས། བདག་མི་རང་ཉིད་ཀྱི་བསམ་བློ་ཨ་ནི་ཚང་མས་གི་ཧ་རུབ་བ་རུབ་བྱས་ནས་གི་ཚང་མ་མཚོ་མོ་མྱུར་དུ་ཁོལ་ཡས་ཅིག་གི་དོན་དུ་ཚང་མ་རྡོག་རྩ་གཅིག་ལ་བསྒྲིལ་ནས་མཚོ་མོ་མྱུར་དུ་ཁོལ་ཡས་ཅིག་གི་ཕ་བུ་མ་བུ་གྲོས་བྱས་བུ་མོ་སྐྱིད་པའི་གནས་ལ་བཏང་ཟེར་ཡས་ཅིག་ཅོག་གི་ཨ་ནི་ཚང་མ་གི་རྡོག་རྩ་གཅིག་སྒྲིལ་ཁ་ནས་གི་ཨ་ནི་དེ་འདྲས་ཅིག་བྱས་པ་ཡིན་ན་དཔེ་མི་སྲིད་ཀྱི་གྲུབ་འབྲས་ཡག་པོ་ཐོན་གྱི་རེད། དཔེ་མི་སྲིད་དགའ་པོ་བྱུང་ཟེར་ཞུ་ཡས་ཡིན། ད་ནི་ཨ་རིའི་གྲོས་ཚོགས་གཙོ་བྱས་པ་ཅིག་གི་ད་ད་ལྟ་ཁྲིམས་འཆར་ཞུ་མཁན་རེད། གནང་མཁན་རེད། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས། We are same human being. We all have same right. འཛམ་བུ་གླིང་ལ་སྐྱིད་པའི་ལ་ཉི་མ་ཤར་སོང་། ཐུགས་རྗེ་གནང་། དེ་ཕེབས་གནང་ནས་ང་ཚོ་ལྷག་དཀར་ལ་གཟའ་ལྷག་པ་ལ་རྟག་པར་རེ་ཞིག་དེ་ལ་འཛོམས་ནས་རྒན་གོག་གང་ག་འཛོམས་བྱས་དཔེ་མི་སྲིད་ཡག་པོ་ཡོད། གཞན་དོན་ དང་དེ་ཚོ་གང་ག་ལྷག་དཀར་དེ་ལ་ཨ་ནི་ལྷབ་གསོལ་བྱས་བྱས་ཡག་པོ་ཡོད། ཨ་ནི་ཁྱེད་རང་དེ་རིང་འདི་འདྲ་སེ་ཕེབས་གནང་ནས་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ལ། ཚོར་བ་ག་འདྲ་བྱུང་སོང་ཨ་ནི། དཔེ་མི་སྲིད་ཡག་པོ་བྱུང་སོང་། ཚོར་བ་ཡག་པོ་བྱུང་སོང་ལ། དཔེ་གཏམ་བཟང་རེད་བ། ལའོ། གཏམ་བཟང་དཔེ་མི་སྲིད་ཡག་པོ་རེད་དེ་རིང་། དཔེ་མི་སྲིད་ཀྱི་ཨ་རི་གི་དངོས་གནས་དྲང་གནས་ཅིག་གི་གྲོས་ཚོགས་སྟེང་འོག་གཉིས་ཀྱི་དངོས་གནས་དྲང་གནས་ཅིག་ང་རང་ཚོའི་བོད་དོན་སྐོར་ལ་རྒྱབ་སྐྱོར་གནང་བྱས་ནས། ནི་ཁོ་རང་ཚོས་ད་མི་སྲིད་འཛིན་གྱི་མཚན་རྟགས་བསྐྱོན་ཙམ་མ་ཞིག་གྲོས་ཚོགས་གཉིས་ཆའི་ལོག་གི་དངོས་གནས་དྲང་གནས་ཀྱི་མང་མོས་ཀྱི་ཐོག་ནས་ཐག་གཅོད་གནང་བ་དེ་ལ་དཔེ་མི་སྲིད་ང་རང་སེམས་པའི་ནང་ལ་དཔེ་མི་སྲིད་དགའ་པོ་དང་། གཉིད་ལམ་ནི་རེད་ཅེས་དངོས་གནས་དྲང་གནས་ཀྱི་བཟང་པོ་ཞེ་པོ་བྱུང་སོང་། ད་ལྟ་བྱས་ཙང་དེ་རིང་ང་ཚོ་འདིར་ལྷག་དཀར་རེད། དེ་ལས་ནི་ང་རང་གི་བསམ་འདུན་དེ་ག་སོང་ཙང་ཨ་ནི་དཔེ་མི་སྲིད་ཀྱི་ང་ཚོ་བྱ་བ་ལམ་འགྲོ་ཡོང་ཡ་དང་དེ་དང་མ་ཚད་པའི་ཨ་ནི་གོང་ས་མཆོག་ད་ལྟ་ཨ་རི་ལ། ཨ་ནི་སྨན་བཅོས་ཆེད་དུ་ཐུགས་སྨོན་གནང་ཡ་རེད་ཤག་ཕེབས་ཡ་དེ་དེའི་ལ་ང་རང་དངོས་གནས་དྲང་གནས་ཀྱི་བསམ་པ་ལྷུག་རེད། བར་ཆད་ལམ་སང་ཁོ་ཚོ་མི་མང་ཚོ་ལ་སེམས་པ་རྣམ་དག་ཏུ་ཁོ་ན་དེ་གནང་རོགས་གནང་ཟེར་ཏེ་ངས་རེ་སྐུལ་ཞུ་གི་ཡོད། འོ་དེ་ཞུ་ཡ་ཡིན། ཨ་ནི་དེ་དང་བཅས་པ་ང་རང་ཚོ་ཚང་མ་ལ་བོད་མི་ས་ཡ་དྲུག་གི་དངོས་གནས་དྲང་གནས་ཀྱི་ང་རང་ཚོ་སྤྱི་དོན་སྒྲུབ་པའི་གི་དང་མ་འོངས་པའི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་གི་སྨོན་ལམ་ཞུ་ཡ་ཡིན་ཟེར། ཐུགས་རྗེ་ཆེ་གནང་། ཨ་ནི་ད་ལྟ་རྡ་རམ་ས་ལ་ལ་ནེན་སི་པེ་ལོ་སི་དང་ཨ་ནི་ང་ཚོ་གྲོས་ཚོགས་ཀྱི་ཨ་རིའི་གྲོས་ཚོགས་མི་མང་པོ་ཕེབས་འདུག་ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཚང་མ་གི་སཔོ་ཊི་རོགས་པ་ཡག་པོ་བྱས་ནས་ཨ་ནི་ང་ཚོ་བོད་པ་ལ་དཔེ་ཡག་པོ་རོགས་པ་བྱེད་ཀྱི་འདུག་ད་དུང་ཡིན་ནའི་རོགས་པ་གནང་རོགས་གནང་། ཨ་རིའི་གྲོས་ཚོགས་ཀྱི་ང་ཚོ་ཁྲིམས་འཆར་དེ་གསར་པ་ཅིག་བྱུང་ནས་ཁོང་ཚོ་རྡ་རམ་ས་ལ་ལས་བྱེད་ཚོ་བཅར་འདུག་ལ་དཔེ་སེམས་པ་སྐྱིད་པོ་ཡག་པོ་བྱུང་ནས་ཐུགས་རྗེ་ཆེ་གནང་། ཁོང་ཚོ་ལྷག་དཀར་གྱི་འདུག་ཕྱིན་ད་ལྟ་དེ་ཞལ་ལག་གྲ་སྒྲིག་བྱེད་བསྡད་ཤག་རྒན་པ་རྣམ་པ་ཚོ་དེ་ཁོང་ཚོ་ནང་ལོགས་དེ་ཞལ་འདོན་བྱེད་དེ་ཕྱི་ལོགས་ལ་ཁོང་ཚོ་ཞལ་ལག་དེ་བྱེད་བསྡད་ཤག་ད་ལྟ་དེ་འདུག་རྡ་རམ་ས་ལ་ལ་འདུག་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཚོ་ཕར་ཕེབས། ཨ་ནི་གོང་ས་མཆོག་ལ་མཇལ་ཁ་ཕེབས། ཨ་ནི་ཨ་རི་གི་ཁྲིམས་འཆར་གསར་བ་ཅིག་འདུག་བོད་དོན་ཐོག་ལ་ཐག་གཅོད་བྱས་ནས་ཨ་ནི་ཚོར་བ་ག་འདྲ་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དཔེ་དགའ་པོ་བྱུང་། དེ་འདྲའི་ཕེབས་ཙང་ཚོ་སྐལ་པ་བཟང་པོ་རེད། ཨ་ནི་ང་རང་ང་ཚོ་ཚང་མ་དེ་འདྲའི་དགའ་པོ་དང་སྐྱིད་པོ་བྱུང་སོང་། དེ་འདྲའི་བཀྲ་ཤིས་པ་དོན་འགྲུབ་པ་ཡག་པོ་ཡོང་བ་ཤོག་ཟེར། ད་དུང་ཡིན་ནའི་ཡག་པོ་འདུག་ད་དུང་ཚང་མ་དོན་དག་འགྲུབ་པ་ཤོག་ཟེར་སྨོན་ལམ་རྒྱག་ཡ་ཡིན། ཁྱེད་རང་གཅིག་གསུངས་དང་། ཚོར་བ་ཁྱེད་རང་ཚོར་བ་ག་འདྲ་འདུག་ཨ་ནི་དེ་རིང་དང་པོ་ཡིན་པས་བཤད། ང་ཡང་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་ཆེ་ཚང་མ་ལ་རོ། དངོས་གནས་ཁོ་རང་ཚོར་བ་དཔེ་མི་སྲིད་དགའ་བོ་བྱུང་རོ། དངོས་གནས་ཁོ་རང་ད་ཁ་ལ་ལན་འདྲི་ཞེ་དྲག་སྐད་བཤད་ཤེས་མཁན་དེ་འདྲ་མེད་རོ། ཐུགས་རྗེ་ཆེ། དངོས་གནས་ཁོ་རང་དཔེ་ད་སྐལ་པ་བཟང་པོ་རེད་བསམ། དཔེ་ཡག་པོ་རེད་དྲན་ནས་དངོས་གནས་དཔེ་མི་སྲིད་དགའ་བོ་བྱུང་། ཐུགས་རྗེ་ཆེ། དངོས་གནས། གཏམ་བཟང་རེད་བསམ་གྱི་འདུག་དགའ་ཚོར་སྐྱེ་གི་འདུག་རོ། ཨ་ནི་གོང་ས་མཆོག་ད་དངོས་གནས་སྐུ་ཚེ་རིང་ང་དང་བར་ཆད་མེད་པ་ཡག་པོ་ཡོང་ན་ཨ་ནི་ང་ཚོ་བོད་པ་གི་གཏམ་བཟང་འདི་རུ་བ་ལ། ཚོར་བ་ཐོན་དུས་གསུངས་དང་། ཅིག་གསུང་འདོད་ད་འདུག་ཡིན་ནའི་ད་ཀེམ་ར་ཤའི་རེད་ཤག་ཨ་མ་ལགས་ཅིག་གསུངས་དང་། དེ་ད་ཅིག་གསུངས་དང་། དེ་ད་ཚིག་མ་ཐོན་ད་ཨ་མ་ལགས་དཔེ་མིག་ཆུ་ཁོ་རང་ཐོན་ནས་དེ་ད་ཨི་མོ་ཤི་ནལ་ཆགས་བསྡད་ཤག་ལགས། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པ་ཤོག་བོད་རང་བཙན་དངོས་གནས་མྱུར་དུ་ཐོབ་པ་ཤོག་ད་ལན་དཔེ་མི་སྲིད་དགའ་པོ་བྱུང་སོང་། སངས་རྒྱས་དགུང་ལོ་མཐོ་པོ་ལ་དངོས་གནས་དྲང་གནས་ལས་ཀ་བྱེད་མཁན་གྱི་ཚང་མ་ཁོང་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་ཆེ། དཔེ་མི་སྲིད་དགའ་སོང་། དགའ་ནས་ངུ་ཤོར་སོང་། ཐུགས་རྗེ་ཆེ། བུ་ལ་ཐུགས་རྗེ་ཆེ།